ཡ་བཀྲ་ཤིས་བདེ་ལེགས། དེ་ནི་ང་རང་ཚོ་དམིགས་བསལ་གྱི་དེ་ནི་ཁེ་ན་ཌ་དང་ཨ་རི་ལ་བཞུགས་པའི་ཆོས་གྲོགས་མཆོད་ཡོན་སྦྱིན་བདག་རྣམ་པ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས། ཁ་སང་ད་རེས་ཁ་སང་ཉེ་ཆར་སྤྱི་ཟླ་དང་པོ་ཏ་རིག་17ནས་སྤྱི་ཟླ་8པ་ཏ་རིག་29གི་བར་དུ་ལ་ད་ང་ཁ་སང་ཁེ་ན་ཌ་དང་ཨ་རི་ཕྱོགས་ལ་ཡར་སླེབས་ཡིན་པ། འདི་འདྲ་ཡིན་དུས་སྐབས་སུ་ལ་ད་ནི་དམིགས་བསལ་གྱི་བྲེལ་བ་ཚ་བོ་འདྲ་བྱས་ནས་ཐུགས་རྗེ་ཆེ་དེ་འདྲ་གང་ཡང་ཞུ་ཡས་བྱུང་མ་སོང་། འདི་འདྲ་ཡིན་དུས་སྐབས་སུ་ལ་དེ་ནས་ཁ་ཤས་ཐུག་ཡས་ཀྱི་དུས་ཚོད་རག་ཁ་ཤས་ཡང་ལས་ཀ་དང་དེ་འདྲའི་རྐྱེན་གྱིས་དམིགས་བསལ་དེ་འདྲའི་ཐུགས་རྗེ་ཆེ་དེ་འདྲ་ཞུ་ཡས་བྱུང་མ་སོང་། ཨ་ནི་དེ་འདྲ་ཡིན་དུས་ད་ལྟ་བརྙན་ཐུང་གི་བརྒྱུད་ནས་སྐད་ཆ་ཁ་ཤས་ཞུ་ན་དྲན་སོང་། ཨ་ནི་ད་མ་གཞི་ཁ་སང་ཟླ་བ་གཅིག་རིང་ལ་ང་ཕར་སླེབས་པ་རེད། སླེབས་དགོས་གཙོ་བོ་འདྲ་བོ་དེ་ད་ནི་ད་ང་རང་ད་ལྟ་དེ་ཨོ་རི་ས་ལ་ཡ་ད་ང་རང་ཚོ་སྐྱབས་སུ་བ་མཁན་གྱི་རེད་པ། ཨ་ནི་སྐྱབས་རྗེ་དོན་ཡོད་རིན་པོ་ཆེ་དགོན་པ་ལ་ཡ་ད་གྲྭ་པ་མང་པོ་བྱས། དེ་ནས་ཟངས་མདོག་དཔལ་རི་ཅིག་བཞེངས་བསྡད་ཀྱི་ཡོད་དུས་མི་ཁ་ཤས་ཅིག་གིས་ནུབ་ཕྱོགས་རྒྱལ་ཁབ་དེ་མར་སླེབས་ཐུབ་ན་ཡག་པོ་ཡོད་རེད། དེ་ནས་ད་དཔལ་འབྱོར་ཟེར་དེ་དགོས་ནི་དགོས་ཀྱི་ཡོད་རེད། ཨ་ནི་དགོན་པ་ག་འདྲས་ཅིག་ན་དཔལ་འབྱོར་དང་སྦྱིན་བདག་མེད་ན་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་བླ་མ་ཁྱེད་རང་ནུབ་ཕྱོགས་རྒྱལ་ཁབ་དེ་མར་སླེབས་ཐུབ་ན་ཨ་ནི་ཡག་པོ་ཡོད་རེད་གསུངས་པ་ནང་བཞིན་གྱི་ད་ལན་ང་ཕར་ནུབ་ཕྱོགས་རྒྱལ་ཁབ་ལ་ཡར་སླེབས་པ་ཡིན། སླེབས་ཡོང་དུས་སྐབས་སུ་ལ་དེ་ནས་ང་རང་ཚོ་ཨ་ནི་ད་ལྟ་ད་ནིའུ་ཡོག་ལ་ཡར་བསམ་བློ་འདྲ་བོ་བཏང་ན་ཨ་ནི་ཨ་ད་འཆི་མེད་མགོན་པོ། ང་རང་ཚོ་ཀེམ་བཞི་པ། ཨ་ད་འཆི་མེད་མགོན་པོ། ད་ང་མི་མང་པོ་མིང་མང་པོ་ཐོན་ཐུབ་ནས་དུས་ཚོད་ཞུ་དཀའ་འགྲོ་ཟེར། གཙོ་བོ་རྐང་འགྲོ་བཤད་དེ་ངས་ཨ་ད་འཆི་མེད་མགོན་པོ་དཔེ་མི་སྲིད་ཐུགས་རྗེ་ཆེ། ཨ་ནི་ང་ཉི་མ་ཕལ་ཆེར་ལྔ་དྲུག་ཅིག་བསྡད་པ་རེད། ཨ་ནི་ཨ་ད་འཆི་མེད་མགོན་པོ་རྐང་འཁྱེར་རྐང་འདྲ་བོ་ཅིག་འཁྱེར་ནས་དེ་ནི་མགོ་འདྲ་མགོ་འཁྱེར་ནས་དེ་ནི་མགོ་འདྲ་འཁྱེར་ནས་དེ་ནི་མཉམ་དུ་ལ་ཡ་རོགས་པ་གནང་མཁན་ཐམས་ཅད་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་འདི་རྗེས་ལ་དེ་ནས་ང་ཁེ་ན་ཌ་ལ་ཕྱིན་པ་རེད། ཁེ་ན་ཌ་ལ་དེ་ནས་གཙོ་བོ་འདྲ་བོ་དེ་ཨ་ནི་ད་ཏཱ་ར་སྒྲོལ་མ་ལགས་ཀྱིས་ཨ་ནི་དཔེ་མི་སྲིད་པའི་ཡག་པོ་གནང་སོང་། ཐུགས་རྗེ་ཆེ། ཨ་ནི་དེ་མཉམ་དུ་ལ་དེ་ནས་དཔལ་ལྡན་དབྱངས་ང་རང་ཚོ་ཀེམ་གསུམ་པ་དཔལ་ལྡན་དབྱངས་ཤ་ཚ། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ད་མང་པོ་རེད། དེ་མཉམ་དུ་ལ་དེ་ནི་ཨ་ནི་ཚང་མ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནི་ཨ་ནི་ཀེ་ལི་ཧྥོར་ནི་ཡ་ལ་སན་ཧྥ་རན་སིས་ཀོ་ལ་ཡ་དེ་དུ་ཆོས་འཕེལ་ལགས་སྙིང་རྗེ། ཁོང་གིས་ཡང་རྐང་འདྲ་ཅིག་འཁྱེར་ནས་མགོ་འདྲ་ཅིག་ནས་དེ་ནི་ཁོང་གི་མཉམ་དུ་ལ་དེ་ནི་བསོད་ནམས་ལྷ་མོ་ལགས་མཉམ་དུ་བྱས་ནས་ང་ཕ་གིར་བསྡད་པའི་རིང་སྐབས་སུ་ལ་ཡ་ད་ཅིག་བསྡད་ས་རེད། ཟ་ཡ་རེད། གང་ཅིའི་ཐོག་ནས་ད་ག་རེའི་ཐོག་ནས་ཚང་མ་གྲ་སྒྲིག་ཡག་པོ་གནང་ཤག་དེ་འདྲའི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཁོང་མཉམ་དུ་ལ་ཡང་ང་ཚོ་དཔེ་མང་པོ་རེད། ང་ཚོ་ཀེམ་གསུམ་པ་རེད། ནི་ཀེམ་ལྔ་པ་དེ་འདྲ་ཡང་འདུག་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ཕར་ཅི་ཀ་གོ་ལ་ཡང་ཕྱིན་པ་ཡིན། ཨ་ནི་ང་རང་ཚོ་སྤུན་ཀྱག་ད་ལྟ་ངའི་སྤུན་ཀྱག་ཨ་ཅེ་མེ་ཏོག་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་དེ་རྗེས་སུ་དེ་ནིའུ་ཇར་སི་ལ་ཡང་རང་ཅག་ཕར་འགྲོ་ནས་ནིའུ་ཇར་སི་ལ་དེ་ནས་ཕུན་ཚོགས་ལགས་དང་པད་མ་ལགས་རྐང་བཞེས་ནས་ཧ་ཅང་གི་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྐལ་ལྡན་ལགས་ཀྱིས་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ། ད་གཙོ་བོ་འདྲ་བོ་དེ་ཚང་མར་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་མི་མང་པོ་གིས་ད་ང་ལ་ཡ་ཟུར་དུ་ཡ་བླ་མ་ད་ང་གཅིན་སྙི་འདྲ་ཡོད་དེ་དུས་ཁྲག་ཤེད་འདྲ་ཡོད་དེ་དུས་ཨ་ནི་ལྕགས་པོ་གནང་རོགས་གྱིས་གསུང་གི་འདུག་ང་ལྕགས་པོ་བྱེད་ཀྱི་ཡོད། སྨན་ཏག་ཏག་ཟ་གི་ཡོད། དེ་ནི་ལྕགས་པོ་བྱེད་ཀྱི་ཡོད། སེམས་ཁྲལ་རྩ་ནས་མ་གནང་རོགས་བྱེད། ང་བདེ་པོ་ཐང་པོ་བྱས་ནས་དེ་ཨོ་རི་ས་ལ་འབྱོར་ཚར་བ་ཡིན། ད་ནི་ཁྱེད་རྣམ་པ་གིས་དཔེ་མི་སྲིད་པའི་རྒྱབ་སྐྱོར་གནང་སོང་། ང་ལ་བླ་མ་མ་རེད། རིན་པོ་ཆེ་མ་རེད། སྤྲུལ་སྐུ་མ་རེད། མཁན་པོ་མ་རེད། ག་གང་ཡང་མ་རེད། ང་གྲྭ་པ་དཀྱུས་མ་ཅིག་རེད། ཡིན་ན་ཡང་ཨོ་རི་ས་སྐྱབས་རྗེ་དོན་ཡོད་རིན་པོ་ཆེ་དགོན་པ་གི་བླ་མ་ཅིག་རེད་ལབ་ནས་དེ་ལ་ཡང་ཆེ་མཐོང་བཞག་ནས་དཔེ་ཡག་པོ་གནང་སོང་། ཚང་མ་གིས། དེ་ལ་ཡང་ངས་སྙིང་ཐག་པ་ནས་དོན་གྲུབ་རབ་བརྟན་གླིང་དགོན་པ་དོན་ཡོད་རིན་པོ་ཆེ་དགོན་པ་གི་ད་ཨོ་རི་ས་དོན་ཡོད་དགོན་པ་གི་ཚབ་ཞུས་ནས་ཚང་མ་ལ་ཡང་ ཐུགས་རྗེ་ཆེ་ཞུ་གི་ཡིན་ད། ཨ་ནི་ངའི་གྲྭ་པ་ཚོ་ཡིན་ན་པའི་ཞོགས་ཀའི་སྔ་དགོང་བསང་དང་སྒྲོལ་ཆོག་དགོང་དག་ཕྱི་དྲོ་ལ་གསོལ་ཁ་ལ་སོགས་པ་སྐྱབས་འཇུག་གནང་གི་ཡོད་རེད། ཁྱེད་རྣམ་པ་ཐམས་ཅད་ལ་ཡང་སྐྱབས་འཇུག་གནང་དང་གནང་བཞིན་པ་རེད། མ་འོངས་པ་ལ་གནང་གི་རེད། དེ་ཞུ་ཡ་ཡིན། དེ་ནི་ཨ་ནི་ཚང་མ་འགྲོ་རན་ག་སྐབས་སུ་ལ་དམིགས་བསལ་གྱི་ལག་པ་ཐུག་བྱས་ནས་ཅིག་འགྲོ་གི་ཡིན་ད་ཟེར་དེ་འདྲའི་ཡང་ཞེ་དྲག་ལབ་ཡ་བྱུང་མ་སོང་། དེ་ལ་བློ་ཕམ་རྩ་ནས་མ་གནང་རོགས་གྱིས། ང་རང་ཕ་གིར་ད་ནི་དང་པོ་ཕར་སླེབས་འོང་དུས་གསར་འབྱོར་འདྲ་བོ་སོང་ཙང་ཞེ་དྲག་ཧ་གོ་གི་མི་འདུག་ས་ཆ་རྒྱ་ཆེ་དྲགས་ནས། དེ་འདྲའི་སོང་ཙང་ཡང་ཁ་ཤས་ཀྱིས་ཧ་མ་གོ་བ་དེ་འདྲ་ཡིན་ན་དེ་འདྲའི་ཐུགས་མ་ཕམ་རོགས་གྱིས་ཞུ་ཡ་ཡིན། དཔེ་ཡག་པོ་རྒྱབ་སྐྱོར་གནང་སོང་ཚང་མ་གིས། འདི་ལ་ཡང་ད་མིང་མང་ཆེ་འབོད་བྱུང་། གཙོ་བོ་གཙོ་བོ་ཅིག་མིང་འབོད་བཞིན་ཡོད། གཞན་པ་ཚོ་ཡང་མིང་འབོད་མ་སོང་བསམ་ནས་བློ་ཕམ་དེ་འདྲ་མ་གནང་རོགས་གནང་། ང་རང་ཚོ་ཆོས་དང་འབྲེལ་བ་ཡོད་དུས་སྐབས་སུ་ལ་ཆོས་སྐྱོང་སྲུང་མ་བླ་མ་ཡི་དམ་མཁའ་འགྲོ་ཟེར་དེ་ཞལ་གཟིགས་དེ་རེད། ཁྱེད་རྣམ་པ་བློ་བདེ་པོ་བྱེད་ཤོག་ཨ་ལོ། དེ་ནས་ད་དུང་ཡིན་ནས་དེ་ནས་མ་འོངས་པ་ལ་ཡང་ད་ང་རང་ཞུ་ཡིན། ཁ་སང་ལོ་གསུམ་བར་དུ་ད་ཕལ་ཆེར་ཟངས་མདོག་དཔལ་རི་ད་རྒྱ་ཆེན་པོ་རེད། ལོ་གསུམ་རྗེས་ལ་ཕལ་ཆེར་འགྲུབ་འགྲོ་ས་ཡོད། དེ་བར་དུ་གཅིག་བྱས་ནས་ང་བཅར་གྱི་ཡིན། ད་དུང་ཡིན་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ཞུ་གི་ཡིན་ད། ལོ། ཨ་ནི་མ་འོངས་པ་ལ་དེ་ནས་ཨོ་རི་ས་ལ་ཡ་གནས་མཇལ་ལ་ཡ་ཕེབས་ཤོག་ཨ། ད་ཨོ་རི་ས་ཡིན་པ་འདྲ་བོ་བྱས་ན་ནི་ཡིན་ད་ཡིན་སོ་སོ་ནང་རེད། ཨོ་རི་ས་མ་ཡིན་པ་དེ་འདྲ་ཡིན་ན་པའི་གནས་མཇལ་དང་མཆོད་མཇལ་ལ་ཡ་ཕེབས་ཤོག་ཨ་ཞུ་ཡ་ཡིན་ད། གུ་རུ་རིན་པོ་ཆེ་གི་ཞིང་ཁམས་རེད་ལ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ལ། ངའི་སྐད་ཆ་དེ་མཐོ་བ་དམའ་བ་དེ་འདྲ་བྱུང་ན་དགོངས་དག་མཇལ་འོང་།